འདི་ཡང་ལའིབ་ལ་ཚར་དང་པོ་མཐོང་སོང་ད་ཧེ་རྒྱབ་ལ་གི་རིན་འདྲ་བོ་ཆགས་ཡ་ཅིག་ཡོད། སྐྲ་འདི་ཚང་མ་ནག་པོ་ནག་པོ་ཆགས་ཡ་ཅིག་ཡ་དེ། ཡག་པོ་འདུག That is good. ཡུ་ཊུབ་ལ་འདྲ་མི་འདྲ་ལག་པ་འཆང་ན་ཧ་གོ་འདུག་ད་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ཁྱེད་རང་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་དང་མ་རེད། ངས་ཀྱི་སབ་སི་ཀ་རའིབ་4000་བརྒལ་འགྲོ་འདུག་ར། དེ་རེད་4000་དེ་བརྒལ་ན་བསམ་སོང་། ཡུ་ཊུབ་ལའིབ་བུ་དེ་ཡང་མ་མི་ལས་ཀའི་ཤེས་ར་མི་འདུག་མི་བི་ཌིའོ་ལྟད་མོ་ལྟ་མཁན་ད་དཔེ་ཡག་པོ་འདུག་ར། སབ་སི་ཀ་རའིབ་བྱེད་མཁན་ཤེས་ར་མི་འདུག་འདི་དེ་སེམས་པ་འགྲོ་སྐྱོ་འདུག་ར། བརྙན་ཐུང་འགྲོ་བཟོ་མཁན་མ་ཐོན་འགྲོ་ཡ་ཅིག་ཡ་ཁ་ཅིག་ན་ཡུ་ཊུབ་དེ་ཚོ་དཀའ་ལས་རྒྱག་ནས་བཟོས་ར། ཁྱེད་རྣམ་པ་རྒྱབ་སྐྱོར་བྱེད་ཀྱི་མི་འདུག་གཅིག་བི་ཌིའོ་ཡག་པོ་འགྲོ་བཟོས་ཡོད་བསམ་ན་འདི་གང་ན་ཞུ་ཤེས་མཁན་མང་པོ་འདུག་ར། འདི་ཤེས་མཁན་ཚོ་ཁག་གི་མཆན་འབྲི་ས་བཀག་བྱས་ན་ཡག་ཤོས་འདུག་ཅེས་ལག་པ་བདེ་མི་འགྱུར་ད་འདྲ་འདྲ་བྲིས་འདུག་ལག་པ་བདེ་མི་འགྱུར་ཟེར་བྱས་ད་བཀག་བྱས་ན་ཚ་ཚ་རོ། མཆན་བྲིས་ཏེ་བཀག་བྱས་ན་སྒྲུང་རྫོགས་རོ། ད་ནི་ཡི་བཀག་མི་འདུག་ཁྱེད་རང་ཚོ་ག་རེ་བྲིས་བྲིས་ད། མཚམས་མཚམས་འདི་དབང་དེ་ཁ་དཔེ་ཤེས་ར་ཞུ་བྲིས་ཡ་རྒྱ་འདྲ་མི་འདྲ་ཁ་ཤས་ལག་པ་བདེ་བོ་དེ་ཚོ་འདུག་ལག་པ་བདེ་བོ་དང་སློབ་སྦྱོང་ཡག་པོ་རྡ་རམ་ས་ལ་འགྲོ་འགྲིག་དང་། རྡ་རམ་ས་ལ་ད་ལྟ་ལས་བྱེད་ས་ཆ་སྟོང་པ་མང་པོ་འདུག་ར། འོ་འདི་ལས་ཀ་བྱེད་འགྲིག་བར། མོ་གོ་ཡ་ང་ཚོ་ཡུ་ཊུབ་བཟོས་འདི་བ་ལ་འདྲ་ཨམ་ནས་བྲིས་བསྡད་ཅོ། ང་ཚོ་ཡུ་ཊུབ་གི་པེ་ཤ་ནི་ཤེར་ཤེར་ར་ཡོད་མ་རེད་ཡོ། ཡུ་ཊུབ་འདི་ད་ད་ག་སྟེ་ཆེད་དུ་བཟོས་གོ་ར། ཧ་ཧུ་སྐྱིད་པོ་ཨིན་ཇོའི་ཆེ་བོ་ཆེད་དུ་བཟོས་གོ་ར། འདི་ག་ལ་ཁྱེད་རྣམ་པ་རྒྱབ་སྐྱོར་མ་འགྲིག་བ་ཆེ་བ་ལ་མང་པོ་ཅིག་བྲིས་བསྡད་ཅོ། ནས་ཁ་ཤས་དང་ངེད་གཉིས་ཐུག་དང་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་འདུག་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་ར། ཁ་ཤས་ང་མཚམས་མཚམས་ཐུག་ར་སབ་སི་ཀ་རའིབ་དང་ཐུག་ཐུབ་ད། ཁྱོད་རང་ཅིག་ལྟད་མོ་ལྟ་གི་ཡོད་ལབ་ཅོ། གས་ཅོ་ད་འགྲིག་འདུག་ལབ་ཅོ། ང་ཚོ་དཀའ་ལས་རྒྱག་དེ་འགྲིག་པོ་ཐོན་འདུག་ལབ་ཅོ། ཁ་ཤས་དང་བ་ལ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 ་ལབ་དེ་མགོ་སྐོར་འདྲ་ཅིག་འདུག་ཡོ། བརྙན་ཐུང་བཟོ་དུས་དཀའ་ལས་རྒྱག་ནས་བཟོ་བ་ར། ང་ཚོ་དཀའ་ལས་མང་པོ་ཞིག་རྒྱག་པ་ར། ཡུ་ཊུབ་བཟོས་ལས་སླ་ཡོད་མ་རེད་ད། གདོང་པ་སྟོན་དགོས་རེད། སྐད་ཆ་བཤད་དགོས་རེད། ལས་ཀ་མང་པོ་ཡོད་ར། ཨེ་ཌིཊ་བྱེད་དགོས་རེད་ཡོ། ད་ལའིབ་འགྲོ་ནས་ཨེ་ཌིཊ་བྱེད་དགོས་མ་ར། ཁ་ཐུག་བླུགས་བྱས་ར། འདི་འདྲ་ཅིག་རེད་དམ་མ་རེད། མི་བདུན་ཞིག་ལྟ་དེ་བཤད། མི་བདུན་དེ་ཚང་མ་ཀུར་ཡིན་གྱི་རེད་མང་ཆེ་ད། བརྒྱ་ཆ་100་ཀུར་མི་འདུག་ད་དེ་ཡོད་གི་ཤེས། རྒྱ་གར་ནང་ལྟ་ཡ་མ་རྒྱ་གར་ཆེ་བོ་ར། ང་ལྟད་མོ་དེ་རྒྱ་གར་ལ་མང་པོ་འདུག་ར། ཚང་མ་ཐུགས་རྗེ་གནང་ཞུ་ཡིན་ར། གཞིས་ཆགས་ཁག་ལ་ལྟ་མཁན་དཔེ་ཡག་པོ་འདུག་ཚང་མ་ཐུགས་རྗེ་གནང་། ད་དུང་མུ་མཐུད་ནས་མང་ཙམ་ལྟ་རོགས་གནང་ཞུ་ཡིན་ར། ད་ནི་སབ་སི་ཀ་རའིབ་4000་ཟིན་སོང་། 4000་གང་མགྱོགས་མགྱོགས་བྱེད་རོགས་གནང་། ཚང་མ་གིས་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། སྐུ་མཁྱེན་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 སྐུ་མཁྱེན། འདི་གི་ལ་ཡི་ད་དེ་དག་རེད། གཅིག་ཡོད་ཡ་མི་ཅོག་ཚོགས་ཡོད་ཡ། ལོན་མན་གི་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་སྐུ་མཁྱེན་སྐུ་མཁྱེན་ལ་ཡི་ད་ཡ་ཁོ་ཡི་འདི་འོ་ཐག་ཆོད་བྱས་ཆོག་འདི་འདྲ་བྱེད་ཀྱི་བྱེད་ཁོ་སབ་སི་ཀ་རའིབ་ཡོད་པ་རེད་ཅག་ད་ང་ཚོ་འདི་ལྟར་ལ་ཐུག་མི་འདུག་ར། སབ་སི་ཀ་རའིབ་གནང་རོགས་གནང་རོགས། ཨ་མ་ཡ་རེ་འུ། ཁ་ཤས་ཁ་ཚོད་ཀ་མ་ངེད་ལ་ད་ཡི་དགའ་རྟགས་སྤྲད་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་ལབ་ར། སབ་སི་ཀ་རའིབ་བྱེད་ཀྱི་མེད། དགའ་རྟགས་བྱེད་ཀྱི་མེད་ལབ་དེ་ཁ་ཤས་མི་དབུལ་འདྲ་དེ་འདུག་དཀོན་མཆོག་གསུམ། ཁ་ཤས་ཡ་ཡི་ཁུ་སུ་དོག་པོ་དོག་པོ་ཅིག་ལྟད་མོ་མགོ་ནས་རྐུབ་བར་ལྟ་རོགས། སབ་སི་ཀ་རའིབ་མ་བྱེད། བ་ཊོན་མ་བྱེད་ཁྲོས་འདྲ་ཡ་ཅོ། ཁ་ཤས་དཔེ་མང་པོ་འདུག་ར། སབ་སི་ཀ་རའིབ་མ་བྱེད་ར་བྱེད་ཀྱི་མེད་ལ་ཡ་བ་ཡི་གེ་བྲིས་བྱ། ཁ་ཤས་མ་ཡི་གེ་བྲིས་མི་འཇུ་ཟེར་བྱ་མ། མི་གི་ལྟད་མོ་ལྟ་ཡིན་ར་ཨ་ནི་སབ་སི་ཀ་རའིབ་ཁ་ཤས་དགའ་རྟགས་བྲིས་མེད་ལ་ཤ། ད་དགའ་རྟགས་མོ་ལ་ར་ཡི་གེ་ཅིག་མཆན་བྲིས་ཏེ་བཀག་བཞག་ན་ནི་དགའ་རྟགས་དགོས་ཡ་མ་རེད། ཁ་ཤས་ཀྱིས་ད་མགོ་སྐོར་ན་བཅུག་འདུག་ར། འདྲ་མི་འདྲ་བྲིས་ཏེ་མཆན་ནང་ལ་ཡ་དཀོན་མཆོག་གསུམ། ཡུ་ཊུབ་བཟོས་ར་མཚམས་མཚམས་ད་དཔེ་ཁོ་རང་ལས་ཀ་བྱེད་ས་ནས་མགོ་གཅིག་ན་བྱེད་ར། དེ་ལ་ཡུ་ཊུབ་ཁ་ཅིག་མཆན་འདི་ཚོ་ག་རེ་སྤྲད་འདུག་ལྟ་དགོས་ར། ཡ་མཆན་གཅིག་སྤྲད་ར་འདི་གཅིག་མགོ་ན་དུས་ཚོད་གཅིག་ན་གི་འདུག་ར། མཚམས་ལ་དུས་ཚོད་ན་གི་འདུག་ཀླད་པ་འདི་གཉིས་ཆ་ན་གི་འདུག་ད་ལྟ། ཡུ་ཊུབ་བཟོས་ཏེ་ལས་ད་སླ་བོ་ཡོད་མ་རེད་ཡ། ད་ལྟ་ཁ་ཆེ་སུད་སི་གི་བུ་མོ་ཞིག་འདུག་ཡ། འདི་གི་ཡུ་ཊུབ་བཟོས་འདུག་སང་ག་ལེ་ཆོན་ནི་རེད། ཁ་ཚང་སྒོར་མོ་7་རག་སླེབས་འདུག་ཉིན་ཚེ་འདི་འདྲ་མ་རག་གི་མ་རེད་ཡ། ཡུ་ཊུབ་ད་ལྟ་ངེད་ཀྱི་བཙུན་མ་འགྲོ་ལག་ཅིག་ཡ། ངས་ཡུ་ཊུབ་བཟོས་ན་པེ་ཤ་ཡག་པོ་རག་གི་རེད། བསྟན་འཛིན་པ་སངས་ཁ་སང་ཕེག་ཙི་ཤོ་ཨོཕ་ཨེ་འདྲ་བོ་རེད་མ་རེད། འོ་འདི་འདྲ་རེད་ཞེ་ད་ཁ་ཤས་བྱས་མི་འདུག་མ་རེད། ཨ་ནི་ཁ་ཤས་ཀྱིས་འོ་ནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཁ་ཤས་ཀྱིས་ད་མགོ་སྐོར་ན་བཅུག་འདུག་མ་ཡི་གོ་ཡག་མི་འདྲ་བྲིས་འདུག་ར། ཁ་ཤས་སློབ་སྦྱོང་ཡག་པོ་འགྲོ་ཡོད་ས་རེད། མཆན་བྲིས་རོགས། ཤེས་མ་ཤེས་བྲིས་ཀྱི་འདུག་ར། ཡ་ཞལ་འདེབས་འདྲ་བོ་ཞིག་སློང་ར། ཡ་འདི་ག་ལ་ཤེས་མ་ཤེས་བྲིས་ཀྱི་འདུག་ར། སོ་སོ་ཞལ་འདེབས་གནང་ཐུབ་མི་འདུག་སྒོར་མོ་1་བྲིས་ཀྱི་མི་འདུག་ར། ཤེས་མ་ཤེས་བྲིས་ཀྱི་ཡོད། ཞལ་འདེབས་གནང་མཁན་བཅས་མི་འགྱུར་གྱི་ཡོད། ཞལ་འདེབས་གནང་ན་གཅིག་ཡོད་ར།